ལྷག་དཀར་བཟང་། ད་རིང་ནི་བོད་རྒྱལ་ལོ་2150་རབ་གནས་ཆུ་ཡོས་ལོའི་བོད་ཟླ་བརྒྱད་པ་ཁྲུམས་སྟོད་ཟླ་བའི་ཚེས་པ་27་དང་། ཕྱི་ལོ་2023་ལོའི་ཟླ་བ་10་པའི་ཚེས་11་རེས་གཟའ་ལྷག་པ་རེད། རེས་གཟའ་ལྷག་པའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། མེག་སི་ཀོ་གྲོས་ཚོགས་ནས་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ལ་དགའ་བསུ་ཞུས་པའི་སྐོར་དང་། དཔལ་ལྡན་ཚོགས་གཙོ་སྦྲེལ་པོ་མཆོག་གིས་ཨི་ཊ་ལིར་རྟེན་གཞི་བྱས་པའི་རྒྱལ་སྤྱིའི་སྲིད་དོན་ཚོགས་པ་ཨེཊ་ལཱས་ཞེས་པ་གསར་འཛུགས་གནང་མཁན་མཇལ་འཕྲད་གནང་བའི་སྐོར་དང་། ཐའེ་ཝན་རྒྱལ་སྟོན་ཉིན་མོ་སྲུང་བརྩི་ཡི་མཛད་སྒོར་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་ལྷན་ཞུགས་གནང་བའི་སྐོར། རྒྱ་ནག་དམར་ཤོག་གཞུང་ལ་གདོང་ལེན་བྱེད་ཕྱོགས་ཀྱི་ཚོགས་འདུའི་ཐོག་ལ་བྱང་ཨ་རི་སྐུ་ཚབ་དོན་ཁང་གི་རྒྱ་རིགས་འབྲེལ་མཐུད་པ་མཉམ་ཞུགས་གནང་བའི་སྐོར། ལྷོ་སྤྱི་འཇིགས་མེད་ཚུལ་ཁྲིམས་ལགས་ཀྱིས་སྣེ་ཁྲིད་པའི་རྒྱ་གར་ལྷོ་ཕྱོགས་གཞིས་ཆགས་ཁག་ལྔ་ཡི་ས་གནས་འགོ་འཛིན་རྣམ་པས་ཀར་ནཱ་ཊ་ཀ་མངའ་སྡེ་གཞུང་གི་དཔོན་རིགས་ཁག་ཅིག་དང་མཇལ་འཕྲད་གནང་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། མེག་སི་ཀོ་གྲོས་ཚོགས་ནས་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་མཆོག་ལ་དགའ་བསུ་ཞུས་ཡོད་པ་རེད། དེ་ཡང་ཁ་སང་རེས་གཟའ་མིག་དམར་ཉིན་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་མེག་སི་ཀོ་གྲོས་ཚོགས་སུ་ཕེབས་བཞུགས་གནང་འདུག་པ་དང་། སྐབས་དེར་མེག་སི་ཀོ་གྲོས་ཚོགས་ཀྱི་ཚོགས་གཙོ་ལྕམ་སྐུ་ཀར་ལ་ཨལ་མ་ཛན་མཆོག་དབུ་བཞུགས་ཐོག་ལ་མེག་སི་ཀོ་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་སལ་ཝ་ཌོ་ཁ་རོ་ཀབ་རེ་ར་མཆོག་གིས་དཔལ་ལྡན་སྲིད་སྐྱོང་མཆོག་ལ་དགའ་བསུའི་འཚམས་འདྲི་ཞུས་པར་གྲོས་ཚོགས་འཐུས་མི་རྣམས་ནས་དགའ་བསུ་ཞུས་ཡོད་པ་རེད། Diputada Laurita Barrera, con respeto. གཞན་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་མེག་སི་ཀོ་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་རྣམ་པ་དང་མཇལ་མོལ་ཡང་གནང་ཡོད་པ་རེད། ཁ་ཉིན་རེས་གཟའ་ཟླ་བའི་ཉིན་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་ལྷོ་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་འཇིགས་མེད་ཚེ་རིང་ལགས་རྣམ་གཉིས་མེག་སི་ཀོ་གྲོས་ཚོགས་འཐུས་མི་སྐུ་ཞབས་མེ་ནུ་ཨེལ་གུ་ལེར་མོ་ཅབ་མེན་མོ་རེ་ནོ་མཆོག་གི་མགྲོན་འབོད་ལྟར་ཕེབས་བསུའི་གསོལ་སྟོན་ཐོག་ལ་ཕེབས་ཞུགས་གནང་འདུག་པ་མ་ཟད། གྲོས་ཚོགས་འཐུས་མི་ལྕམ་སྐུ་ཀོ་རི་ན་ཝི་ལེ་གཱས་མཆོག་གི་གདན་ཞུ་ལྟར་དཔལ་ལྡན་སྲིད་སྐྱོང་མཆོག་ནས་Metropolitan Autonomous གཙུག་ལག་སློབ་གཉེར་ཁང་དུ་བོད་ནང་གི་ཛ་དྲག་གནས་སྟངས་སྐོར་དང་། ལྷག་པར་དུ་ལེ་ཏིན་ཨ་མེ་རི་ཀའི་རྒྱལ་ཁབ་སྤྱི་དང་བྱེ་བྲག་ཏུ་མེག་སི་ཀོ་རྒྱལ་ཁབ་ནས་བོད་དོན་འཐབ་རྩོད་ལ་རྒྱབ་སྐྱོར་ཡོང་སླད་རྒྱ་ནག་གཞུང་དང་མཉམ་དུ་འབྲེལ་ལམ་བྱེད་སྐབས་བོད་དོན་གླེང་སློང་གནང་གལ་ཆེ་བའི་སྐོར་ལ་གསུང་བཤད་གནང་འདུག། གཞན་ཡང་ཉིན་དེར་དཔལ་ལྡན་སྲིད་སྐྱོང་མཆོག་གིས་མེག་སི་ཀོ་བོད་ཁང་གི་སློབ་མ་རྣམས་ལ་རྒྱལ་བའི་ཡང་སྲིད་དང་འབྲེལ་བའི་བརྗོད་གཞིའི་ཐོག་ལ་གསུང་བཤད་ཡང་གནང་ཡོད་པ་རེད། ཁ་སང་རེས་གཟའ་མིག་དམར་ཉིན་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་དཔལ་ལྡན་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་རྣམ་གཉིས་ནས་ཚོགས་གཙོའི་ལས་ཁུངས་སུ་ཨི་ཊ་ལིར་རྟེན་གཞི་བྱས་པའི་རྒྱལ་སྤྱིའི་སྲིད་དོན་ཚོགས་པ་ཨེཊ་ལཱས་ཞེས་པ་གསར་འཛུགས་གནང་མཁན་སྐུ་ཞབས་ཨན་དྲེ་ཡ་ཝེན་ཛོན་ལགས་དང་ལྕམ་སྐུ་ཀོ་ལོམ་སི་སལ་ཝ་ཌོར་ལགས་རྣམ་གཉིས་དང་མཇལ་འཕྲད་གནང་འདུག། སྐབས་དེར་སྐུ་ཞབས་ཨན་དྲེ་ཡ་ཝེན་ཛོན་ལགས་ཀྱིས་ཨེཊ་ལཱས་ཚོགས་པའི་ངོས་ནས་འཛམ་གླིང་ནང་ཆིག་སྒྲིལ་གྱི་ནུས་པ་གོང་མཐོར་གཏོང་རྒྱུ་ཡིན་སྐོར་དང་འབྲེལ། ཚོགས་པའི་ནང་འཛམ་གླིང་རྒྱལ་ཁབ་ཁག་134་ནས་ཚོགས་མི་ཁྱོན་24000་ལྷག་ཡོད་སྐོར་ངོ་སྤྲོད་གནང་འདུག། དཔལ་ལྡན་ཚོགས་གཙོ་སྦྲེལ་པོ་མཆོག་གིས་བཙན་བྱོལ་བོད་མིའི་མང་གཙོའི་འཕེལ་རིམ་སྤྱི་དང་། ལྷག་པར་དུ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲུབ་ཆ་ལས་དོན་གནང་ཕྱོགས་སྐོར་ལ་ངོ་སྤྲོད་གནང་འདུག། གཞན་ཡང་རྒྱ་ནག་གཞུང་གིས་བོད་ནང་བོད་ཕྲུག་ས་ཡ་1་ལྷག་བཙན་དབང་གིས་གཏན་འཇགས་སློབ་གྲྭ་ཁག་གི་ནང་ལ་སློབ་འཇུག་བྱེད་བཞིན། བོད་མི་རྣམས་རྒྱ་རིགས་སུ་བསྒྱུར་ཐབས་བྱེད་བཞིན་ཡོད་པ་དང་། ད་ག་ནང་བཞིན་བོད་མིའི་འགྲོ་འདུག་སྤྱོད་གསུམ་གྱི་རང་དབང་ལ་དམ་དྲག་བྱེད་བཞིན་པ་སོགས་བོད་ནང་གི་ཛ་དྲག་གནས་སྟངས་སྐོར་སྤྱི་དང་། བོད་མཐོ་སྒང་གི་ཁོར་ཡུག་གི་གལ་གནད་སོགས་ཀྱི་སྐོར་ལ་འགྲེལ་བརྗོད་གནང་འདུག། སྤྱི་ཟླ་10་པའི་ཚེས་10་ཉིན་མོ་འདི་བཞིན་ཐའེ་ཝན་གྱི་རྒྱལ་སྟོན་དུས་ཆེན་ཡིན་པ་ལྟར། ཐའེ་ཝན་དང་རྒྱལ་ཁབ་ཁག་འདྲ་མིན་དུ་ཡོད་པའི་ཐའེ་ཝན་གྱི་དོན་གཅོད་ཁག་ཏུ་ས་གནས་སོ་སོའི་གཞུང་དང་གཞུང་གི་མི་སྣ་གདན་ཞུའི་ཐོག་ལ་ཉིན་མོ་དེ་སྲུང་བརྩི་ཞུ་སྲོལ་ཡོད་པ་ལྟར། ཉེ་དུས་ཕྱི་ཚེས་5་ཉིན་ཨོ་སི་ཀྲེ་ལི་ཡའི་ནང་ཐའེ་ཝན་རྒྱལ་སྟོན་ཉིན་མོ་ཐེངས་112་པའི་མཛད་སྒོར་བོད་མིའི་སྒྲིག་འཛུགས་ཀྱི་ཨོ་སི་ཀྲེ་ལི་ཡའི་སྐུ་ཚབ་དོན་གཅོད་ཀརྨ་སེང་གེ་ལགས་ཕེབས་ཞུགས་གནང་འདུག། དེ་ཡང་ཨོ་སི་ཀྲེ་ལི་ཡའི་གྲོས་ཚོགས་རྙིང་པའི་ནང་དུ་སྲུང་བརྩི་ཞུས་པའི་མཛད་སྒོ་འདིའི་ཐོག་ལ་ཨོ་སི་ཀྲེ་ལི་ཡའི་གྲོས་ཚོགས་འཐུས་མི་རྣམ་པ་དང་ཕྱི་འབྲེལ་མི་སྣ། ས་གནས་ཀྱི་གནད་ཡོད་དཔོན་རིགས། ད་ག་ནང་བཞིན་ཀེན་བྷ་ར་ཁུལ་དུ་གནས་སྡོད་ཐའེ་ཝན་མང་ཚོགས་ནས་མཉམ་ཞུགས་གནང་ཡོད་པ་རེད། སྐབས་དེར་སྐུ་ཚབ་དོན་གཅོད་ཀརྨ་སེང་གེ་ལགས་ཀྱིས་ཨོ་སི་ཀྲེ་ལི་ཡའི་གྲོས་ཚོགས་འཐུས་མི་ལྕམ་སྐུ་ཌེ་བོ་ར་ཨོ་ནིལ་ལགས་དང་གྲོས་ཚོགས་འཐུས་མི་སྐུ་ཞབས་ཌེ་ཝིད་སི་མིད་ལགས་རྣམ་གཉིས་དང་མཇལ་འཕྲད་བྱུང་འདུག། ཡང་ཕྱི་ཚེས་4་ཉིན་ཨ་རིར་གནས་འཁོད་ཐའེ་ཝན་དོན་གཅོད་ལས་ཁུངས་ནས་ཐའེ་ཝན་རྒྱལ་སྟོན་དུས་ཆེན་སྲུང་བརྩིའི་མཛད་སྒོར་བོད་མིའི་སྒྲིག་འཛུགས་ཀྱི་བྱང་ཨ་རི་སྐུ་ཚབ་དོན་ཁང་གི་དྲུང་ཆེ་ཚེ་རིང་སྒྲོལ་མ་ལགས་དང་དོན་ཁང་གི་རྒྱ་རིགས་འབྲེལ་མཐུད་པ་ཚུལ་ཁྲིམས་རྒྱ་མཚོ་ལགས་ལྷན་ཞུགས་གནང་འདུག། ཁ་ཉིན་ཕྱི་ཚེས་7་དང་8་གཟའ་མཇུག་ཏུ་རྒྱ་ནག་དམངས་གཙོ་མཉམ་འབྲེལ་ལྷན་ཚོགས་དང་པེ་ཅིང་སྤྱི་སྐད་དུས་དེབ་ཁང་། དྲུག་བཞི་དྲན་གསོའི་འགྲེམས་སྟོན་ཁང་། རྒྱ་ནག་དམངས་གཙོ་ཚོགས་པ་བཅས་ཐུན་མོང་ནས་ཨ་རིའི་གྲོང་ཁྱེར་ནིའུ་ཡོག་ཏུ་བགྲོ་གླེང་ཚོགས་འདུ་ཞིག་སྐོང་ཚོགས་གནང་འདུག་པ་དང་། ཚོགས་འདུའི་ཐོག་ལ་བྱང་ཨ་རི་སྐུ་ཚབ་དོན་ཁང་གི་རྒྱ་རིགས་འབྲེལ་མཐུད་པ་ཚུལ་ཁྲིམས་རྒྱ་མཚོ་ལགས་མགྲོན་འབོད་ལྟར་ཆེད་ཕེབས་གནང་འདུག། བགྲོ་གླེང་ཉིན་དང་པོར་རྒྱ་ནག་གི་འགྱུར་འགྲོས་དང་ང་ཚོའི་གདོང་ལེན་ཞེས་པའི་བརྗོད་གཞིའི་ཐོག་ལ་བགྲོ་གླེང་གནང་འདུག་པ་དང་། བགྲོ་གླེང་ཉིན་གཉིས་པར་ཐའེ་ཝན་གྱི་འོས་བསྡུ་ཆེན་མོ་དང་ཨ་རི་དང་ཐའེ་ཝན་རྒྱ་ནག་གསུམ་གྱི་འབྲེལ་བ་ཞེས་པའི་བརྗོད་གཞིའི་ཐོག་ལ་བགྲོ་གླེང་གནང་འདུག། ཚོགས་འདུ་འདིའི་ཐོག་ལ་རྒྱ་ནག་གི་དམངས་གཙོ་དོན་གཉེར་བ་དང་ཤེས་ཡོན་ཅན་གྲགས་ཅན་20་ལྷག་ཕེབས་ཞུགས་ཀྱིས་གཏམ་བཤད་དང་བགྲོ་གླེང་གནང་འདུག་པ་མ་ཟད། ཚོགས་བཅར་བ་མང་པོས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཚེ་མེད་ཞི་བའི་ཐབས་ལམ་བརྒྱུད་ནས་དཀའ་ངལ་སེལ་ཐབས་ཀྱི་དགོངས་གཞིའི་ལམ་སྟོན་ལ་བསྔགས་བརྗོད་དང་རྗེས་སུ་ཡི་རང་ཞུས་ཡོད་པ་རེད་འདུག། སྐབས་དེར་བྱང་ཨ་རིའི་སྐུ་ཚབ་དོན་ཁང་གི་རྒྱ་རིགས་འབྲེལ་མཐུད་པ་ཚུལ་ཁྲིམས་རྒྱ་མཚོ་ལགས་ཀྱིས། རྒྱ་ནག་གཞུང་གིས་བོད་ནང་འཆར་གཞི་ལྡན་པའི་སྒོ་ནས་སྲིད་བྱུས་འདྲ་མིན་ལག་བསྟར་གྱིས་བོད་མི་རིགས་རྩ་མེད་གཏོང་ཐབས་བྱེད་བཞིན་པ་སོགས་ཐེར་འདོན་གནང་འདུག་ཅིང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དབུ་ཁྲིད་ལམ་སྟོན་འོག་ལ་བོད་མི་སྒྲིག་འཛུགས་ནས་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་བརྒྱུད་བོད་རྒྱའི་དཀའ་རྙོག་སེལ་ཐབས་གནང་བཞིན་ཡོད་པའི་སྐོར་སོགས་གསུངས་འདུག། ལྷོ་སྤྱི་འཇིགས་མེད་ཚུལ་ཁྲིམས་ལགས་ཀྱིས་སྣེ་ཁྲིད་པའི་རྒྱ་གར་ལྷོ་ཕྱོགས་གཞིས་ཆགས་ཁག་ལྔའི་ས་གནས་འགོ་འཛིན་རྣམ་པས་ཀར་ནཱ་ཊ་ཀ་མངའ་སྡེ་གཞུང་གི་དཔོན་རིགས་ཁག་ཅིག་དང་མཇལ་འཕྲད་གནང་འདུག། དེ་ཡང་ཟླ་བ་འདིའི་འགོ་སྟོད་དུ་སྦེང་ལོར་ལྷོ་སྤྱི་ལས་ཁུངས་ནས་ལྷོ་ཕྱོགས་གཞིས་ཆགས་ཁག་ལྔ་སྟེ་སྦེལ་ཀོབ་ལུགས་ཟུང་བསམ་གྲུབ་གླིང་དང་བདེ་སྐྱིད་སླར་གསོ། མོན་གྷོ་འདོད་རྒུ་གླིང་། ཧུན་སུར་རབ་རྒྱས་གླིང་། ཀོ་ལི་གྷལ་དོན་ལྡན་གླིང་བཅས་ཀྱི་ས་གནས་འགོ་འཛིན་རྣམ་པ་བསྡུ་སྐོང་གིས་ཀར་ནཱ་ཊ་ཀ་མངའ་སྡེ་གཞུང་ནས་རོགས་དངུལ་བཀའ་འཁྲོལ་དང་འབྲེལ་བའི་སྐོར་ལ་ཚོགས་འདུ་ཞིག་སྐོང་ཚོགས་གནང་འདུག། ཚོགས་འདུ་འཚོགས་བཞིན་པ་དང་སྟབས་བསྟུན་བྱས་ལྷོ་སྤྱིས་གཙོས་པའི་ས་གནས་འགོ་འཛིན་རྣམ་པས་ཀར་ནཱ་ཊ་ཀ་མངའ་སྡེའི་སྲིད་སྐྱོང་སྐུ་ཞབས་ཐ་ཝར་ཅན་གྷེ་ལོད་མཆོག་གིས་གཙོས་པའི་FRRO ཕྱི་མི་ཐོ་འགོད་ལས་ཁུངས་ཀྱི་འགན་འཛིན་གཞོན་པ་དང་མངའ་གཞུང་གི་གྲངས་ཉུང་མི་རིགས་འགན་འཛིན། མངའ་གཞུང་ཁྲལ་བསྡུ་ལས་ཁུངས་ཀྱི་དྲུང་ཡིག་ཆེན་མོ་སོགས་དང་མཇལ་འཕྲད་ཞུས་འདུག། གཞི་རྩའི་དེ་སྔ་ཕྱི་ལོ་2019ནས་བཟུང་རྒྱ་གར་ལྷོ་ཕྱོགས་གཞིས་ཆགས་ཁག་ལྔ་དང་ལྷོ་སྤྱིའི་ལས་ཁུངས་ཀྱི་འཛིན་སྐྱོང་འགྲོ་གྲོན་དང་ཤེས་ཡོན། སྤྱི་ཚོགས་བདེ་དོན། རྒན་གསོ་ཁང་། རིག་གཞུང་གཅེས་འཛིན། ཉམ་ཐག་ཁང་པ་ཉམས་གསོ། ཁོར་ཡུག་སྲུང་སྐྱོབ། གཞོན་སྐྱེས་ནུས་སྟོབས་དང་རྩེད་རིགས། གྲོང་གསེབ་ཡར་རྒྱས་བཅས་ཀྱི་ཆེད་དུ་རོགས་དངུལ་བཀའ་འཁྲོལ་གནང་བཞིན་ཡོད་པ་ལྟར། འདི་ལོའི་རྩིས་ལོ་2023-24འི་ནང་ལ་རོགས་དངུལ་ས་ཡ་30བཀའ་འཁྲོལ་གནང་གཏན་འཁེལ་ཡོད་པར། ལྷོ་སྤྱི་ལས་ཁུངས་ནས་མངའ་སྡེའི་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུས་པ་དང་འབྲེལ་མུ་མཐུད་རྒྱབ་སྐྱོར་ཡོང་བའི་རེ་སྐུལ་ཞུས་འདུག། ལྷག་པར་དུ་ལས་འཆར་སོ་སོའི་རྒྱབ་ལྗོངས་དང་དམིགས་ཡུལ་དགོས་མཁོ་བཅས་མངའ་གཞུང་གི་ཁྲལ་བསྡུ་ལས་ཁུངས་སུ་ཡིག་ངག་གཉིས་ཐོག་ནས་སྤྱན་བསྟར་ཞུས་ཡོད་པ་རེད། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཤམ་ལ་འཁོད་པའི་བོད་རྒྱ་དབྱིན་གསུམ་གྱི་དྲ་ཚིགས་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།